ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་དང་པོའི་ཚེས་26དང་། སྤྱི་ལོ་2016ལོའི་སྤྱི་ཟླ་3པའི་ཚེས་5རེས་གཟའ་སྤེན་པ་རེད། དེ་རིང་གི་གསར་འགྱུར་ཁག་ནང་། ཉེ་ཆར་སྤྱི་ཟླ་2པའི་ཚེས་29འི་ཉིན་བོད་ཕྱི་ནང་གཉིས་ནས་རང་ལོ་16དང་18ཡིན་པའི་བོད་མི་ན་ཆུང་གཉིས་ནས་སྐུ་ལུས་མེར་སྲེག་གནང་ནས་སྔ་རྗེས་སུ་སྐུ་གྲོངས་ཡོད་པར་དབུས་བོད་མིའི་སྒྲིག་འཛུགས་ནས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་གནང་ཡོད་པའི་གནས་ཚུལ་སོགས་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་ནང་རྒྱ་ནག་གཞུང་གིས་ལྷ་སའི་སྐྱིད་ཆུར་ཆུ་རགས་བརྒྱབ་སྟེ་ཡུལ་སྐོར་སྤྲོ་འཆམ་གྱི་ཆེད་རང་བྱུང་མིན་པའི་མཚོ་བཟོ་བཞིན་པའི་སྐོར་ལ་གླེང་མོལ་ཞུས་པ་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་གཟིགས་གནང་རོགས། ཉེ་ཆར་བཙན་བྱོལ་ནང་རང་ལུས་མེར་སྲེག་གནང་མཁན་ལོ་16ཡིན་པའི་སློབ་མ་རྡོ་རྗེ་ཚེ་རིང་སྤྱི་ཚེས་3ཉིན་སྨན་ཁང་ནང་སྐུ་གྲོངས་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཁུར་འོག་སྐུ་ཕུང་ལྡི་ལི་ནས་གདན་ཞུ་གནང་བཞིན་པ་དང་། རེས་གཟའ་སྤེན་པའི་སྔ་དྲོའི་ཆུ་ཚོད་8པ་ཙམ་གྱི་ཐོག་བཞུགས་སྒར་རྡ་རམ་ས་ལར་འབྱོར་གྱི་ཡོད་པ་ལྟར་ཞུགས་འབུལ་གནང་རྒྱུ་ཡིན་པ་རེད། གནས་ཚུལ་རྒྱས་པ་ལྡི་ལི་ནས་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་བ་ཞིག་གཟིགས་རོགས། བོད་ཀྱི་རྩ་དོན་གྱི་ཆེད་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་སློབ་ཕྲུག་རྡོ་རྗེ་ཚེ་རིང་ལགས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་སྨན་ཁང་དུ་མྱུར་སྐྱོབ་མ་ཐུབ་པར་སྤྱི་ཟླ་3པའི་ཚེས་3ཉིན་གྱི་དགོང་དྲོའི་ཆུ་ཚོད་8དང་སྐར་མ་40ཙམ་ལ་འདས་གྲོངས་སུ་གྱུར་བ་དང་། ལྡི་ལི་ཁུལ་གྱི་བོད་མིའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་མི་སྣ་མང་པོ་སྨན་ཁང་གི་སྒོ་འགྲམ་དུ་འཛོམས་ཏེ། ཁོང་གི་ཕ་མ་དང་ནང་མི་ཡོངས་ལ་སེམས་གསོ་གནང་བ་དང་། དེ་རིང་ཉིན་གུང་ཆུ་ཚོད་2པའི་སྟེང་སློབ་ཕྲུག་རྡོ་རྗེ་ཚེ་རིང་ལགས་ཀྱི་སྐུ་ཕུང་རྡ་རམ་ས་ལ་གདན་འདྲེན་ཞུ་བཞིན་ཡོད་པ། རྒྱལ་གཅེས་དཔའ་བོ་སློབ་ཕྲུག་རྡོ་རྗེ་ཚེ་རིང་ལགས་ཀྱིས་སྤྱི་ཚེས་29ཉིན་བོད་དོན་གྱི་ཆེད་དུ་ལྡེ་ར་ལྡུན་དུ་རང་གི་ལུས་ལ་སྣུམ་བླུགས་ནས་མེར་སྲེག་གནང་བ་དང་། ཁོང་གི་ལུས་ལ་མེ་ཤུགས་ཆེན་འབར་བས་རང་གི་ལུས་ཀྱི་བརྒྱ་ཆ་95ལྷག་མེས་ཚིག་སྟེ་གནས་སྟངས་ཛ་དྲག་དང་དཀའ་ངལ་ཚད་མེད་ཀྱི་ངང་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་མགྱོགས་མྱུར་དུ་ཁྲིད་ཡོང་ནས་ས་ཧྥུ་དར་འབྱུང་སྨན་ཁང་དུ་མྱུར་སྐྱོབ་ཀྱི་སྨན་བཅོས་གནང་སྟེ། སྤྱི་ཟླ་3པའི་ཚེས་3བར་དུ་འཚོ་གནས་ཐུབ་ཡོད་ན་ཡང་། ཉིན་དེའི་དགོང་དྲོའི་ཆུ་ཚོད་8དང་སྐར་མ་40ཙམ་ལ་གསོན་གནས་མ་ཐུབ་པར་འདས་གྲོངས་སུ་གྱུར་ཡོད་པ་རེད། ཁོང་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་དེ་ཐོས་མ་ཐག་ལྡི་ལི་ཁུལ་གྱི་བསམ་ཡས་གླིང་ག་ས་གནས་གཞིས་འགོ་ལས་ཁུངས་དང་རྒྱ་དེའི་ལས་ཁུངས་ཀྱི་ལས་བྱེད་དང་། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་ལ་སོགས་ཀྱི་མི་སྣ་མང་པོ་སྨན་ཁང་དུ་ཆེད་བཅར་གནང་བ་དང་། སྤྱི་ཚེས་4ཉིན་གྱི་ཞོགས་པར་ལྡི་ལི་ཁུལ་གྱི་བོད་མིའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྣ་མང་གི་མི་སྣ་དང་། ས་གནས་བོད་རིགས་མང་ཚོགས་མང་པོ་སྨན་ཁང་གི་སྒོ་འགྲམ་དུ་འཛོམས་ཏེ། ཁོང་གི་ཕ་མ་དང་ནང་མི་ཡོངས་ལ་སེམས་གསོ་གནང་སྟེ། གདུང་སེམས་མཉམ་སྐྱེད་ཀྱི་ཚོར་སྣང་དྲག་པོ་མངོན་ཡོད་པ་རེད། དེ་རིང་ཉིན་གུང་ཆུ་ཚོད་2པའི་སྟེང་སློབ་ཕྲུག་རྡོ་རྗེ་ཚེ་རིང་ལགས་ཀྱི་སྐུ་ཕུང་རྡ་རམ་ས་ལ་གདན་འདྲེན་ཞུ་འཆར་ཡོད་དེ། འདིའི་སྐོར་ལ་ལྡི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་གི་བརྒྱ་དཔོན་སྐལ་ལྡན་ཚེ་རིང་ལགས་ཀྱིས་འདི་གའི་གསར་འགོད་པར་གསུངས་དོན། ཨ་ནི་དེའི་རྗེས་ལ་ཡང་ཨ་ནི་མདང་དགོང་ནས་བྱས་བྱས་ང་ཚོ་ས་གནས་ཀྱི་མི་མང་རེད། དེ་ཡང་ཁོ་རང་ཚོ་གི་སྤུན་ཀྱག་དང་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ལ་ཡང་ཨ་ནི་ད་མདང་དགོང་མཚན་གང་ང་ཚོ་འདུག་སེ་བསྡད་བྱས། ཨ་ནི་པོ་སི་མོར་ཊམ་འདི་བྱེད་མ་དགོས་ཡ་གི་ཐོག་ལ་ཡང་ཨ་ནི་ང་ཚོ་གཅིག་སྐུ་ཕུང་གདན་འདྲེན་ཞུ་ཡ། སློབ་ཕྲུག་རྡོ་རྗེ་ཚེ་རིང་ལགས་ཀྱི་ཕ་ཐུབ་བསྟན་ལགས་ཀྱིས་གསུངས་དོན་ལ། དང་པོ་ང་རང་གི་སེམས་ནང་ལ་ལོ་16ཡིན་པའི་མ་སུ་རིའི་སློབ་གྲྭའི་འཛིན་གྲྭ་10པར་འགྲོ་མཁན་ལོ་ཆུང་ཆུང་ཞིག་གིས་འདི་ལྟར་བྱས་ཏེ་བློ་ཕམ་ཆེན་པོ་སྐྱེས་བྱུང་། དེ་ནས་ཁོ་རང་གིས་རང་ལུས་མེར་སྲེག་བཏང་བའི་རྗེས་སུ་དང་པོ་ལྡེ་ར་ལྡུན་སྨན་ཁང་ལ་སྐྱེལ་བ་དང་། དེ་ནས་ལྡི་ལིའི་སྨན་ཁང་འདིར་སླེབས་པའི་ཐོག་ལ་བོད་མི་ཚང་མས་མཉམ་རུབ་ཀྱི་ཐོག་ནས་གདུང་སེམས་མཉམ་སྐྱེད་གནང་བ་དེས་ད་ལྟ་ང་ལ་སྤོབས་པ་འདྲ་སྐྱེས་ཡོང་གི་འདུག་ཅེས་གསུངས་ཡོད་དེ། ཨ་ནི་ཁོ་རང་སྤུ་གུ་ཁོ་རང་གི་འདོད་དོན་ཡང་འདི་ག་རང་རེད། རེད་བ། གང་ཡིན་ཟེར་ན་ཁོ་རང་ལུས་སྲོག་ཅིག་བློས་བཏང་སྟེ་བོད་སྤྱི་པའི་རྩ་དོན་ལ་ཅིག་ཕན་ན་བསམ་པའི་ཅིག་ཁོ་རའི་འདུན་པ་ཡང་འདི་ག་རང་ཡོད། ཁོ་རའི་འདུན་པ་ཡོད་པ་ཞིག་འདུག་དེ་འདྲའི་ཁོ་རའི་དེ་ཕ་དེ་དམིགས་ཡུལ་གཏན་དུ་འགྲུབ་སོང་བསམ་པ་འདྲ་བོ་ཅིག་ཡོད་རེད་བ། གསལ་བསྒྲགས་དེ་གས་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་འགྲོ་སོང་ང་། ཕྱི་རྒྱལ་ཁག་རེད། རྒྱ་གར་ནང་ལོགས་རེད། ཐ་ན་བོད་ནང་དེ་འདྲའི་ཕར་གསར་འགྱུར་དེ་གས་དེ་ཆ་ཚང་འགྲོ་བཞག་རེད་བ། དེ་འདྲ་སོང་དུས་ང་རང་སྤོབས་པ་སྐྱེས་སོང་ཟེར་ཡས་ཡིན། དེ་ནས་མ་སུ་རིའི་བོད་ཕྲུག་ཁྱིམ་སྡེའི་ཤེས་ཡོན་འགན་འཛིན་བསྟན་འཛིན་ཕྱོགས་གླང་ལགས་ཀྱིས་གསུངས་དོན། ད་རིང་ང་ཚོ་མ་སུ་རིའི་བོད་ཕྲུག་ཁྱིམ་སྡེ་ཚོགས་པའི་གི་སློབ་གྲྭའི་གི་ཡན་ལག་ཚང་མ་ལ་ཨ་ནི་དགེ་རྒན་དང་ལས་བྱེད་དང་སློབ་ཕྲུག་ཡོངས་ཀྱིས་ཨ་ནི་སྨོན་ལམ་འདོན་གྱི་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མན་གར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཕྱི་ཟླ་2པའི་ཚེས་29ཉིན་གཅིག་རང་གི་ནང་གོང་ཞུས་བཙན་བྱོལ་ནང་གི་ལོ་16ཡིན་པའི་སློབ་མ་རྡོ་རྗེ་ཚེ་རིང་ལགས་དང་། བོད་དཀར་མཛེས་ཁུལ་ཉག་རོང་རྫོང་མ་རི་ཚོ་ཁ་ཨརྱ་གླིང་དགོན་པའི་དགེ་འདུན་པ་རང་ལོ་16ཡིན་པ་སྐལ་བཟང་དབང་འདུས་ལགས་གཉིས་ནས་བོད་བསྟན་སྲིད་མི་རིགས་ཀྱི་ཆེད་སྐུ་ལུས་མེར་སྲེག་གནང་སྟེ་སྔ་རྗེས་སུ་སྐུ་གྲོངས་ཡོད་པར། དབུས་བོད་མིའི་སྒྲིག་འཛུགས་ཀྱིས་སྤྱི་ཚེས་4ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་གནང་ཡོད་པ་མ་ཟད། སྤྱི་ཚེས་3ཉིན་རྒྱལ་གཅེས་པ་ན་ཆུང་ཁོང་གཉིས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གདུང་སེམས་མཉམ་སྐྱེད་ ཚིག་གི་བསྒྲགས་གཏམ་ཞིག་སྤེལ་ཡོད་པའི་ནང་། རྒྱ་ནག་གཞུང་གིས་གསར་འགྱུར་བརྒྱུད་ལམ་སོགས་སུ་མི་རིགས་འཆམ་མཐུན་སོགས་བརྗོད་བཞིན་ཡོད་ཀྱང་། དོན་དངོས་ཐོག་བོད་མི་ཚོ་འཛིན་བཟུང་བཀག་ཉར་དང་སྡུག་སྦྱོང་མནར་གཅོད་བཏང་དྲགས་ནས། རང་གི་དྲིན་ཆེན་ཕ་མ་དང་གཅེས་པའི་ཕྲུ་གུ་ལུས་སྲོག་ལོངས་སྤྱོད་ཚུན་ཆད་ནས་བློས་བཏང་གནང་སྟེ། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་མཁྲེགས་འཛིན་དང་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་བྱེད་དགོས་བྱུང་ཡོད་ཅེས་བཀོད་འདུག། ཡང་གོང་ཞུས་རྒྱལ་གཅེས་པ་ན་ཆུང་ཁོང་གཉིས་ཀྱི་ཆེད་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་གཉིས་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ངོ་རྒོལ་སྐད་འབོད་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ནིའུ་ཡོག་ནས་བསྟན་འཛིན་བདེ་སྐྱིད་ལགས་ཀྱིས་བཏང་གནང་བ་ཞིག་གཟིགས་རོགས། འདི་ག་ནིའུ་ཡོག་ནང་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཕྱི་ཚེས་3་གྱི་ཕྱི་དྲོ་ཁོང་གཉིས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་འབར་མའི་ཁྲོམ་སྐོར་དང་ཞི་བའི་ངོ་རྒོལ་སྐད་འབོད་གནང་སོང་། Only 18 years old. Dorji Tshering was only 16 years old. སྐབས་དེར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཕྱག་ཏུ་འདས་གྲོངས་སུ་གྱུར་བ་དཔའ་བོ་སྐལ་བཟང་དབང་འདུས་ལགས་དང་རྡོ་རྗེ་ཚེ་རིང་ལགས་ཀྱི་སྐུ་པར་བསྣམས་ཤིང་སྐད་འབོད་གནང་བ་དང་། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་བྱེད་ཚེ་དཔག་བལ་ཡུལ་ལགས་ནས་ཕྱི་རྒྱལ་མང་ཚོགས་དང་ཡུལ་སྐོར་སྤྲོ་འཆམ་པ་ཚོར་དབྱིན་སྐད་ཐོག་རང་ལུས་མེར་སྲེག་དང་འབྲེལ་བའི་བོད་དོན་གྱི་གནད་དོན་སོགས་གསལ་བཤད་གནང་སོང་། Being tortured and killed. That is why 151 Tibetans have self-immolated to show the world what's going on. Because they can't take action without risking their lives. But we can. We can take action. If there's one thing to do tonight, please. ཡང་འདི་ག་གསར་འགོད་པས་མར་མེའི་ཁྲོམ་སྐོར་ནང་མཉམ་ཞུགས་གནང་མཁན་བཙན་བྱོལ་ནང་གི་བུད་མེད་གཞས་མ་སྐད་གྲགས་ཅན་ཡེ་ཤེས་མཁའ་འགྲོ་ལགས་ལ་ཐེངས་འདིའི་རང་ལུས་མེར་སྲེག་གནང་བའི་གནས་ཚུལ་འདིའི་ཚོར་བ་ཇི་བྱུང་དྲིས་པར་ཁོང་གིས་གསུངས་དོན། འདུག་སེ་ལངས་ཡོང་འདུག་ལ། ད་ང་རང་བུ་མོ་ནམ་རྒྱུན་ད་ང་རང་ཚོ་རྦད་ནང་དྲོན་པོ་ཅིག་ནང་ལོགས་ལ་རྦད་ད་ག་ཨིན་སྐད་ནང་ཤོད་པ་ན་ཀམ་ཕོར་ཊེ་བལ་ཞེ་པོ་ཅིག་ང་ཚོ་ཞོགས་ཀས་ལ་ང་ཚོ་བུ་མོ་ལངས་འདོད་མི་འདུག་ཅིག་ལྟ། ཨ་ནི་དེ་རྗེས་ལ་ངོ་དེབ་ནང་ལོགས་ལ་དེ་འདྲའི་གསར་འགྱུར་འདུག་མཐོང་ཡོང་བའི་སྐབས་སུ་ལ་ང་རང་དང་པོ་ད་བོད་པ་ཅིག་ཡིན་པའི་ཆ་ནས་དཔེ་བློ་ཕམ་བྱུང་སོང་། ཡིན་ནའི་གཉིས་པ་དེ་ང་རང་ད་ཉེ་ཆར་ཨ་མ་ཆགས་ཚར་ཟིན། ཨ་ནི་ཨ་མ་ཆགས་པའི་སྐབས་སུ་ལ་སོ་སོ་སྤུ་གུ་ལ་ན་ཚ་ཏིས་བྱུང་བ་དང་ལམ་སང་ང་རང་ཚོ་སེམས་པ་མ་སྐྱིད་པ་བྱས་མཚན་ལ་གཉིད་མ་ཤོར་བྱས། ད་ང་རང་ངའི་བསམ་པ་ལ་ཨ་ཁ་སྤུ་གུ་ལོ་ཆུང་ཆུང་ད་ལོ་ད་ལྟ་འགོ་བཙུགས་ས་འདྲ་པོ་ཅིག་རེད། ད་ཁོ་རང་ཚོ་མི་ཚེ་ཚང་མ་འགོ་ཚུགས་ཡ་གི་དུས་ཚོད་འདྲ་པོ་ཞིག་སླེབས་བསྡད་ཡོད་རེད། འདི་སྐབས་སུ་ལ་བོད་དོན་རྩ་དོན་ཆེད་དུ་རང་སྲོག་བློས་བཏང་བྱས་དེ་འདྲས་ཀྱི་བསམ་བློ་བཏང་སྟངས་ད་ཁོ་རང་ཚོ་དངོས་གནས་ཡག་པོ་རེད། དཔའ་བོ་ང་རང་ཚོ་མི་ཚེ་གཅིག་ང་ཚོ་དྲན་པ་བརྗེད་ཐུབ་ཀྱི་མ་རེད། ཁོང་ཚོས་ཀྱི་ད་སོ་སོའི་སྲོག་འདི་ད་ང་ཚོ་བོད་དོན་ཆེད་དུ་བློས་བཏང་ནས་སྤུ་གུ་མ་འོངས་པ་ང་ཚོ་སྤུ་གུ་ལོ་ཆུང་བ་དེ་ཚོ་ལ་རང་སྲོག་བློས་བཏང་ཡ་འདི་ད་དཔེ་མ་བྱེད་རོགས་གྱིས། ང་རང་ཚོ་ཁྱེད་ཚོ་we need you ང་ཚོ་we need Tibet. དེ་དང་མཚུངས་རང་ལུས་མེར་སྲེག་གི་གནས་ཚུལ་ཐོན་མ་ཐག་ས་གནས་སུ་བོད་མི་སྒེར་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མས་ལས་འགུལ་འདྲ་མིན་བརྒྱུད་ཁོང་གཉིས་ཀྱི་བློས་གཏོང་ལ་གདུང་སེམས་མཉམ་སྐྱེད་ཞུས་ཡོད་པའི་ཁྲོད། ནིའུ་ཡོག་ནང་བཅའ་བཞུགས་བོད་པའི་གཞས་པ་དང་རང་བཙན་འཐབ་རྩོད་པ་ཤན་པའི་ཁྱིམ་གསར་ལགས་ཀྱིས་ཁ་སང་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་སུ་བཅར་ཏེ་རྒྱལ་ཚོགས་ཀྱི་དྲུང་ཆེ་བན་ཀི་མུན་གྱི་མཚན་ཐོག་བོད་ནང་དྲག་གནོན་མཚམས་འཇོག་ཡོང་བར་རྒྱ་གཞུང་ལ་གནོན་ཤུགས་སྤྲོད་དགོས་པ་སོགས་ཀྱི་ཞུ་སྙན་ཕུལ་ཏེ། ནིའུ་ཡོག་ནང་གི་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་རང་སྲེག་གནང་མཁན་གཉིས་པོའི་སྐུ་པར་བསྣམས་ཏེ་ཞི་རྒོལ་ཡང་གནང་འདུག། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ནང་སྤྱི་ཟླ་2་པའི་ཚེས་28་ནས་སྤྱི་ཟླ་3་པའི་ཚེས་1་བར་བོད་དོན་ཞུ་གཏུག་ཐེངས་ལྔ་པ་དེ་གནང་ཡོད་ཅིང་། གྲོས་ཚོགས་གོང་འོག་གཉིས་ཀའི་ནང་བོད་ཀྱི་ཁོར་ཡུག་སྐོར་གླེང་སློང་ཤུགས་ཆེ་གནང་ཡོད་པ་རེད། སྤྱི་ཚེས་1་ཉིན་ཨོ་སི་ཀྲེ་ལི་ཡའི་བོད་ཀྱི་ལྷན་ཁང་ནས་ADC་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་ཞུ་གཏུག་ཐེངས་ལྔ་པའི་ནང་ཞུགས་མཁན་བོད་མི་15འི་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་30་ཙམ་དང་ཐུག་འཕྲད་ཀྱིས་བོད་ཀྱི་ཁོར་ཡུག་གནས་སྟངས་སྐོར་ངོ་སྤྲོད་གནང་ཡོད་པ་རེད། གྲོས་ཚོགས་འཐུས་མི་ལྕམ་ལི་ས་སིང་གིས་བོད་ཀྱི་ཆབ་སྲིད་བཙོན་ཟུར་སོགས་ལས་གྲུབ་པའི་འཐུས་མི་དང་ཐུག་འཕྲད་གནང་སྟེ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམིགས་བསལ་རྒྱ་ནག་གཞུང་གི་འཆར་གཞི་ལྡན་པའི་ལས་གཞིའི་ཐོག་བོད་ཀྱི་ཁོར་ཡུག་ལ་གཏོར་སྐྱོན་ཚབས་ཆེན་བཏང་བཞིན་པའི་སྐོར་ལ་གྲོས་མོལ་བྱུང་ཡོད་པ་དང་། གནས་སྟངས་དེ་ནི་ཧ་ཅང་ཚབས་ཆེན་ཡིན་པ་སོགས་བོད་དོན་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་ཡོད་པ་རེད། དབྱིན་ཡུལ་དུ་བོད་ཀྱི་རྒྱལ་དར་སྒྲིག་འཛུགས་ཀྱི་མཛད་སྒོ་སྤེལ་ཡོད་པ་རེད། སྤྱི་ཟླ་3་པའི་ཚེས་1་ཉིན་དབྱིན་ཡུལ་གྱི་ནོར་ཐེམ་ཊོན་གྲོང་ཁྱེར་སྤྱི་ཁྱབ་སྐུ་ཞབས་ཇོན་ཁེ་སི་ཝེལ་དང་ཁོང་གི་ལྕམ་སྐུ་གཉིས་དང་ལོན་ཌོན་སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས། དེ་བཞིན་བོད་མི་དང་བོད་དོན་རྒྱབ་སྐྱོར་བ་སོགས་150་ཙམ་ཞིག་དབྱིན་ཡུལ་གྱི་གྲོང་ཁྱེར་ནོར་ཐེམ་ཊོན་ལས་ཁང་གི་མདུན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོར་མཉམ་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་མར་བོད་དོན་ལས་འགུལ་དང་འབྲེལ་བའི་བོད་ཀྱི་གནད་དོན་སྐོར་འཁོད་པའི་སྐར་མ་4་ཙམ་གྱི་དངོས་བྱུང་གློག་བརྙན་ཞིག་གཟིགས་འབུལ་ཞུས་ཡོད་པ་དང་། དེའི་རྗེས་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོ་སྤེལ་ཡོད་ཅིང་། ལས་འགུལ་དེ་ནི་བོད་དོན་རྒྱབ་སྐྱོར་བ་ལྕམ་ཁེ་རོ་ལའིན་སྐེ་ཊར་གུ་ཚ་ཡིས་སྤེལ་གནང་བ་ཞིག་ཡིན་པ་དང་། ཁོང་གིས་ལོ་ལྟར་གྲོང་ཁྱེར་གྱི་ལས་ཁང་དེའི་མདུན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་འགུལ་གོ་སྒྲིག་གནང་སྟེ་ད་བར་ལོ་17་ཙམ་འགྲོ་གི་ཡོད་པ་རེད། ཡང་སུད་སིའི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་24པ་དེ་སྐོང་ཚོགས་གནང་ཡོད་པའི་སྐོར་སུད་སི་ནས་རབ་སྒང་ལགས་ཀྱིས་བཏང་བ་ཞིག་གཟིགས་རོགས། སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་ཆེན་ཐེངས་28པ་འདི་འདས་པའི་སྔོན་རྩིས་ལ་ཞིབ་བཤེར་དང་འབྱུང་འགྱུར་གྱི་སྔོན་རྩིས་གཏན་འབེབས་མཛད་དེ་མཛད་རྩའི་ཁོར་ཡུག་ནང་གནང་སོང་། དེ་ཡང་སྤྱི་ཟླ་2པའི་ཚེས་28ཉིན་སུད་སི་གྲོང་ཁྱེར་ཨུ་སི་ཏར་གྱི་ཡུ་གན་ཚན་ཏར་རུམ་ཞེས་པའི་ཚོགས་ཁང་གི་ནང་། སུད་སི་བོད་ཀྱི་བུད་མེད་ཚོགས་པའི་གོ་སྒྲིག་འོག་བུད་མེད་རྒན་གཞོན་བསྡོམས་60ལྷག་ཙམ་ལྷན་འཛོམས་ཀྱི་ཐོག་འདས་པའི་རྩིས་ཁྲ་སྙན་སྒྲོན་དང་འབྱུང་འགྱུར་གྱི་དངུལ་རྩིས་བཀའ་འཁྲོལ་གྱིས་མཚོན་ཕན་ཚུན་དགོངས་འཆར་སྤེལ་རེས་གནང་གྲུབ་མཚམས། གུས་པ་གསར་འགོད་པས་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་དབྱངས་སྐྱིད་ལགས་ཟུར་མཇལ་ཞུས་ཏེ། ལྷན་ཚོགས་ཀྱི་བརྒྱུད་རིམ་གྱི་ནང་ཐག་གཅོད་ཇི་བྱུང་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། ད་ནི་2016ནང་ལ་ང་ཚོ་ག་རེ་ཟ། ལས་འགུལ་ད་ལྟ་ཁ་ཤས་ཚང་གཏན་འཁེལ་ཚར་ཡོད་རེད། ང་ཚོ་ལོ་རྟག་པར་རྒྱལ་བའི་ཞབས་བརྟན་གྲ་སྒྲིག་གནང་གི་ཡོད་རེད། ང་ཚོ་བུད་མེད་སྒེར་ལངས་ཀྱི་དེ་ཟླ་བ་3པའི་ཚེས་12ལ་བུད་མེད་སྒེར་ལངས་དེ་ང་ཚོ་གོམ་བགྲོད་ཛུ་རིག་ལ་དེ་གྲ་སྒྲིག་ཞུས་ཚར་བ་ཡིན། ཡང་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཞོན་ཚེ་རིང་ལགས་ནས་བུད་མེད་ཚོར་ནུབ་ཕྱོགས་ཀྱི་འོས་ཤོག་འཕེན་སྟངས་ཀྱི་ཐད་ལའང་དམིགས་བསལ་ཟབ་སྦྱོང་སྤྲོད་བཞིན་ཡོད་ཅེས་འགྲེལ་བརྗོད་གནང་བྱུང་། སུད་སི་གྲོང་ཁྱེར་ཨུ་སི་ཏར་གྱི་ཡུ་གན་ཚན་ཏར་རང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ད་ལྟའི་སྲིད་སྐྱོང་གིས་དབུ་ཁྲིད་པའི་བཀའ་ཤག་དེའི་ལས་ཡུན་མ་རྫོགས་བར་ལས་འགན་མུ་མཐུད་འཁུར་རྒྱུ་ཡིན་པ་གསུངས་འདུག་ཉེ་ལམ་ཕྱི་འབྲེལ་བཀའ་བློན་བདེ་སྐྱིད་ཆོས་དབྱིངས་མཆོག་ལས་གནས་ནས་གློ་བུར་རྩ་དགོངས་ཞུས་པའི་གནས་ཚུལ་ལས་འཕྲོས་ཏེ། སྤྱི་ཚོགས་ནང་ད་ལྟའི་བཀའ་བློན་རྣམ་པ་རིམ་བཞིན་རྩ་དགོངས་ཞུ་རྒྱུ་ཡིན་ལུགས་དང་། དེ་ཡང་རྩ་དགོངས་དང་པོ་དེ་ནང་སྲིད་བཀའ་བློན་ནས་ཞུ་རྒྱུ་ཡིན་ལུགས་ཀྱི་ཁུངས་མེད་གཏམ་འཆལ་ཞིག་གང་སར་སྤེལ་བཞིན་པ་དེར་བརྟེན་ནས། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཕྱི་ཚེས་3ཉིན་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། གུས་མོ་སྤྱི་ལོ་2011ལོ་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་བློན་གྱི་འོས་ཁོངས་སུ་མིང་འདོན་གནང་བ་ལྟར། གྲོས་ཚོགས་སུ་སྤྱི་མོས་བྱུང་སྟེ་ལོ་4ལྷག་གི་རིང་ནང་སྲིད་བཀའ་བློན་གྱི་ལས་གནས་ཐོག་བོད་སྤྱི་པར་ཞབས་འདེགས་ཞུ་རྒྱུའི་གོ་སྐབས་བྱུང་བ་ནི་མི་ཚེའི་ལོ་རྒྱུས་ནང་གི་གཟི་བརྗིད་དང་རིན་ཐང་ཆེ་ཤོས་ཤིག་ལ་ངོས་འཛིན་ཞུ་གི་ཡོད་ལ། ད་དུང་ཡིན་ཡང་ཐོག་མའི་བཀའ་བློན་གྱི་འགན་འཁུར་ཞུ་སྐབས་དམ་བཅའ་གང་ཕུལ་ཡོད་པ་དེར་འགྱུར་བ་སྤུ་ཙམ་མེད་པར་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་དེའི་ལས་ཡུན་ཁྲིམས་སྒྲིག་ལྟར་མ་རྫོགས་བར་ལས་འགན་ཆ་ཚང་མུ་མཐུད་ལྷག་བསམ་རྣམ་དག་ཞུ་རྒྱུ་ཡིན་པས་མང་ཚོགས་ཐུགས་ཁྲལ་རྩ་ནས་མི་དགོས་པ་ཞུ་རྒྱུའི་གསལ་བསྒྲགས་སུ་ཞེས་འཁོད་ཡོད་པ་རེད། ཡང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་ཞིག་ལ་ཞིབ་བཤེར་བྱེད་བཞིན་པའི་སྐོར་འཆི་མེད་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་རིང་གཟའ་པ་སངས་ཉིན་རྒྱ་ནག་དབུས་སྒྲིག་ཁྲིམས་ཞིབ་བཤེར་ལས་ཁང་གིས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་སློབ་གསོ་ཚན་རིག་དང་རིག་གནས་འཕྲོད་བསྟེན་ལྷན་ཚོགས་ཀྱི་ལས་ཐོག་ཚོགས་གཙོ་གཞོན་པ་དང་། ལེའོ་ཉིང་ཞིང་ཆེན་གྱི་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཟུར་པ་ཝང་མིང་གིས་ཁྲིམས་འགལ་ཚབས་ཆེ་བྱས་ཡོད་པའི་དོགས་གཞིའི་འོག་ཞིབ་བཤེར་བྱེད་བཞིན་ཡོད་པའི་སྐོར་ཕྱིར་བསྒྲགས་བྱས་འདུག་ཝང་མིང་དང་ད་ལྟའི་སྡོད་ཁང་དང་གྲོང་སྡེ་འཛུགས་སྐྲུན་ཁང་གི་འགན་འཛིན་ཁྲེན་ཀྲེན་གོ་གཉིས་ནི་ཅང་ཙེ་མིན་ཚོགས་པའི་ཕྱོགས་ཁག་ཡིན་པ་དང་། ཝང་མིང་དེ་སྔོན་ཅང་ཙེ་མིན་གྱིས་དབང་འཛིན་བྱེད་པའི་སྐབས་ལེའོ་ཉིང་ཞིང་ཆེན་གྱི་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་དང་ཞིང་ཆེན་སྤྱི་ཁྱབ་ཀྱི་གོ་གནས་བཟུང་ཡོད་ཅིང་། ལེའོ་ཉིང་ཞིང་ཆེན་ནི་ལྐོག་ཟ་རུལ་སུངས་དང་དབང་ཆ་སྒེར་གཅོད་ཀྱི་བྱ་སྤྱོད་རིགས་སྤེལ་མཁན་མང་ཤོས་ཀྱི་ཞིང་ཆེན་ཞིག་ཏུ་བརྩི་གི་ཡོད་པ་ལྟར། ཞི་ཅིན་ཕིང་དང་ཝང་ཆི་ཧྲན་གཉིས་ཀྱིས་ལྐོག་ཟ་རུལ་སུངས་ལ་རྒོལ་རྡུང་གཏོང་བའི་འཐབ་རྩོད་ཁྲོད། ལེའོ་ཉིང་ཞིང་ཆེན་གྱི་མཐོ་རིམ་དཔོན་རིགས་མང་པོར་ཞིབ་བཤེར་དང་གནས་དབྱུང་བཏང་བཞིན་ཡོད་པ་དང་། འདས་པའི་སྤྱི་ཟླ་5པའི་ནང་ཝང་མིང་ལེའོ་ཉིང་ཞིང་ཆེན་གྱི་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ནས་མི་དམངས་འཐུས་མི་ཚོགས་ཆེན་གྱི་སློབ་གསོ་དང་ཚན་རིག་རིག་གནས་འཕྲོད་བསྟེན་ལྷན་ཚོགས་ཀྱི་ཚོགས་གཞོན་དུ་ལས་གནས་སྤར་ཏེ་དབང་ཆ་མེད་པར་མིང་ཙམ་བཏགས་ནས་བཞག་ཡོད་པ་དང་། སྔ་ཕྱི་མ་གཏོགས་སྡོད་ཁང་དང་གྲོང་སྡེ་འཛུགས་སྐྲུན་ཁང་གི་འགན་འཛིན་ཁྲེན་ཀྲེན་གོ་སོགས་ཅང་ཙེ་མིན་གྱི་ཕྱོགས་གཏོགས་དཔོན་རིགས་མང་པོ་ཞིག་གོ་གནས་ནས་ལྷུང་རྒྱུ་ཡིན་པ་གནད་དོན་ཞིབ་འཚོལ་ཚོད་དཔག་བྱེད་བཞིན་ཡོད་འདུག། དེ་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། གཤམ་ལ་དེ་རིང་གི་དཔྱད་གླེང་ལེ་ཚན་ནང་། རྒྱ་ནག་གཞུང་གིས་ལྷ་སའི་སྐྱིད་ཆུར་ཆུ་རགས་བརྒྱབ་སྟེ་ཡུལ་སྐོར་སྤྲོ་འཆམ་གྱི་ཆེད་རང་བྱུང་མིན་པའི་མཚོ་བཟོ་བཞིན་པའི་སྐོར། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་རྡོ་རྗེ་ལགས་དང་ལྷན་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཀྱིས་གླེང་མོལ་གནང་གི་རེད། རྒྱ་གཞུང་གིས་ལྷ་ས་ཡི་སྐྱིད་ཆུ་ལ་ཆུ་རགས་བརྒྱབ་ནས་ཡུལ་སྐོར་སྤྲོ་འཆམ་གྱི་ཆེད་རང་བྱུང་མ་ཡིན་པའི་མཚོ་བཟོ་བཞིན་ཡོད་སྐོར་གྱི་གནས་ཚུལ་ཞིག་ཐོན་ཡོད་པ་རེད། ཕྱི་ལོ་2013་ལོ་ནས་རྒྱ་ནག་གིས་ལྷ་ས་ལ་སྐྱིད་ཆུ་ཡི་ལས་འཆར་ཞེས་པ་འགོ་འཛུགས་བྱས་ཏེ། བར་ཐག་ཀི་ལོ་མི་ཊར་20་གི་ནང་ལ་ཆུ་རགས་དྲུག་བརྒྱབ་སྟེ། རང་བྱུང་མ་ཡིན་པའི་གི་མཚོ་བཟོས་ནས་ཡུལ་སྐོར་སྤྲོ་འཆམ་གོང་འཕེལ་གྱི་ཆེད་དུ་ཡིན་པ་བརྗོད་བཞིན་ཡོད། འོན་ཀྱང་རྒྱ་ནག་གིས་ལྷ་ས་ཡི་སྐྱིད་ཆུ་ཡི་འཛུགས་སྐྲུན་ལས་འཆར་ཞེས་པ་དེས་ལྷ་ས་ཡི་ཡུལ་ལྗོངས་ཀྱི་རྣམ་པ་ལ་འགྱུར་བ་ཇི་ཐེབས་དང་། ཉེ་འཁོར་གྱི་ཞིང་ཁ་དང་ཡུལ་མི་ཡི་འཚོ་གནས་ལ་ཤུགས་རྐྱེན་དང་། གཞན་ཡང་ཁོར་ཡུག་གི་གནོད་འཚེ་ཇི་ཐེབས་ཀྱི་སྐོར་ལ་གནས་ཚུལ་དེ་ཞིབ་འཇུག་དང་བཤུ་གཞོག་སོགས་དབྱིན་ཡིག་གི་ཐོག་ནས་རྩོམ་ཡིག་ཁྱབ་སྤེལ་མཁན་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་རྡོ་རྗེ་ལགས་དེ་རིང་ཆེད་དུ་གདན་ཞུ་གི་ཐོག་ནས་ཨ་ནི་གླེང་མོལ་ཞུ་རྒྱུ་ཡིན། ཡེ་ཤེས་རྡོ་རྗེ་ལགས་དེ་རིང་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྡོ་རྗེ་ལགས་ལ་དེ་རིང་སླར་ཡང་སྐད་གཏོང་བ་དེར་བཀའ་དྲིན་ཆེ་ཞུ་ཡིན། སྤྱིར་བཏང་ད་ལྟ་རྒྱ་ནག་གིས་བོད་ཀྱི་གཙང་བོ་ཐོག་ལ་ད་ལྟ་དེ་ཆུ་མཛོད་བརྒྱབ་ཟེར་དེ་ཅིག་དམིགས་བསལ་ཅིག་མ་རེད། མང་པོ་ཅིག་བརྒྱབ་ཀྱི་ཡོད་པའི་གོང་དུ་ད་ཅིག་གནས་ཚུལ་མང་པོ་ཅིག་ཡོད་རེད། ད་རེས་སྐྱིད་ཆུ་ལ་ཆུ་མཛོད་དེ་འདྲ་བརྒྱབ་ནས་ཅིག་ཡུལ་སྐོར་སྤྲོ་འཆམ་གྱི་ཆེད་དུ་རེད་ཟེར་གི་དེ་དམིགས་བསལ་ག་རེ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ད་ལྟའི་ཆུ་མཛོད་ད་ལྟ་ཁྱོད་རང་ལབ་པ་ནང་བཞིན་ཅིག་སྤྱིར་བཏང་ཆུ་མཛོད་ད་ལྟ་བར་དུ་ཆུ་མཛོད་མང་ཆེ་འདྲ་བོ་དེ་གློག་ཁང་གཙོ་བོ་གློག་ཁང་གི་དོན་དུ་རྒྱག་གི་ཡོད་རེད། ད་ལྷ་ས་སྐྱིད་ཆུ་གི་ཆུ་མཛོད་དེ་དམིགས་བསལ་གྱི་ད་ལྟ་ཁྱོད་སྔོན་ནས་ངོ་སྤྲོད་གནང་བ་ནང་བཞིན་ཅིག་གི་ཆུ་མཛོད་དོན་དུ་ཆུ་ག་རེ་ཟེར་གློག་ཁང་གི་དོན་དུ་རེད་མི་འདུག་ད་དེ་མཚོ་བཟོ་ཡ། མིས་བཟོས་པའི་མཚོ་ལ་བསྒྱུར་ཡ་གི་དེ་ལབ་འདུག་དེ་ཡིན་དུས་ད་གཙོ་བོ་ཁོ་རང་ཚོའི་འགྲེལ་བཤད་གཞུང་འབྲེལ་ཐོག་ནས་འགྲེལ་བཤད་རྒྱག་ཡ་དེ། ཆུའི་སྤུས་ཚད་ཡར་རྒྱས་གཏོང་ཡ། དེ་ནས་ཡུལ་སྐོར་སྤྲོ་འཆམ་ཡར་རྒྱས་གཏོང་ཡ། ཆུ་རགས་སྔོན་འགོག་ག་རེ་ཟེར་ཆུ་ལོག་སྔོན་འགོག་ཟེར་ཡ། ད་དེ་འདྲའི་འགྲེལ་བཤད་ཨ་ནི་ག་རེ་ཟེར་སྔོ་ལྗང་ཅན་ཟེར་མཁན་གྱི་ཨ་ནི་ལྷ་ས་བསྐྲུན་ཡ། ད་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། འབོད་ཚིག་དེ་མ་སོང་བ་དེ་འདྲ་ཅིག་འོག་ནས་རྒྱག་ཤག་ད་ཡིན་ན་ཡང་སྤྱིར་བཏང་ག་རེ་ཟེར་དགོས་རེད། དེའི་ཐོག་ལ་ངས་ད་ག་ཚོད་རྩོམ་ཡིག་འབྲི་ཡག་གི་དོན་དག་གཙོ་བོ་འདྲ་བོ་དེ། སྤྱིར་བཏང་ད་ལྟ་ཁྱོད་གོང་ནས་ལབ་པ་ནང་བཞིན་ཅིག་2013་ནས་འགོ་བཙུགས་ཚར་ནས་ད་ཆུ་མཛོད་དང་པོ་དེ་ཁོ་རང་ཆུ་མཛོད་ཨང་གསུམ་པ་ལབ་གི་འདུག་ཡིན་ན་ཡང་དང་པོ་དེ་བརྒྱབ་ཚར་དེ་འདྲ་ཞིག་རེད་འདུག་སྟེ། ངས་དེ་ནང་གཙོ་བོ་དེ་དམིགས་འཛུགས་བྱས་ཏེ་རྒྱ་ནག་ནང་གི་མཁས་པ་ཁག་ལ་དྲི་བ་དྲིས་བྱས་ནས་ད་དེ་གནད་འགག་ག་རེ་ཡོད་རེད། སྐྱོན་ག་རེ་ཡོང་གི་རེད། རེད་རེད། ཕན་ཐོགས་ག་རེ་ཡོང་གི། ཕན་ཐོགས་རྒྱ་ནག་གཞུང་གི་ལག་པ་དེ་ཚོ་ཡོང་གི་རེད་དམ་མ་རེད། ད་དེ་འདྲའི་ཐོག་ལ་གཙོ་བོ་གཙོ་བཟུང་བྱས་ནས་བལྟ་ཡོང་དུས་ད་དེ་ལ་གི་སྐྱོན་མང་པོ་ཅིག་ ལགས་སོ། ད་ལྟ་འདི་ཁྱེད་གསུངས་པ་ནང་བཞིན་རེད། སྤྱིར་བཏང་ལྷ་ས་སྐྱིད་ཆུ་ཐོག་ལ་ད་ལྟ་འདི་གློག་ཤུགས་མཁོ་འདོན་གྱི་ཆེད་དུ་ད་ལྟ་འདི་ཆུ་མཛོད་ཕལ་ཆེར་གཉིས་ཙམ་ཅིག་བརྒྱབ་ཚར་འདུག་བ། ཕལ་ཆེར་ཨ་རིའི་ཌོ་ལར་ག་རེ་ཟེར་དགོས་རེད། དུང་ཕྱུར་1་ཙམ་འགྲོ་གྲོན་བཏང་ཕྱིན། ད་ད་ལོའི་ཆུ་མཛོད་དྲུག་དེ་ཡུལ་སྐོར་སྤྲོ་འཆམ་སྤེལ་ཡག་གི་ཆེད་དུ། ད་ཡུལ་སྐོར་སྤྲོ་འཆམ་དེ་ཞོར་ལ་རེད་ཤག་ད་དེའི་ཐོག་ལ་ལྷ་ས་གྲོང་ཁྱེར་ནང་ལོགས་ལ་ད་བྱེ་མ་གི་ཐལ་རླུང་མ་ཡོང་ཡ། དེ་འདྲའི་གི་ད་གང་ལྟར་ཀྱང་ཅིག་ལྷ་ས་ལ་བསྡད་ཡག་གི་ད་དེ་ཉིད་ཀྱི་རྒྱ་ནག་གི་ཡུལ་སྐོར་སྤྲོ་འཆམ་ཡིན་ནི་རེད། ད་རྒྱ་མི་ཡིན་ནི་རེད། ད་ས་གནས་མི་མང་དེ་ཚང་མ་ཅིག་གི་ཅིག་ཡུལ་ལྗོངས་ཡག་པོ་ཡོང་ཡག་གི་ཆེད་དུ་ཡིན་པས། ད་སྐད་ཆ་འདྲ་བོ་དེ་གཙོ་བོ་དེ་འདྲ་བྱས་ནས་ཐོག་ནས་བཤད་གི་འདུག་ལགས་སོ། དེ་ད་ལྟ་འདི་སྤྱིར་བཏང་ཆུ་མཛོད་དེ་འདྲ་ཅིག་བརྒྱབ་ཡོང་དུས་ཡང་ཅིག་གནས་ཚུལ་མང་པོ་ཅིག་དེ་ལ་བརྟེན་བྱས་ནས་ཡོང་གི་ཡོད་ར། དཔེ་ཆ་བཞག་པ་ན་ད་ད་ལྟ་ཅིག་ཉེ་འཁོར་གྱི་ཆུ་གཏོང་ད་ལྟ་འདི་ཆུ་འགྲོ་ས་ཡིན་ནའི་རེད། ཞིང་ཆུ་ཡིན་ནའི་རེད། ཨ་ནི་འཐུང་ཆུ་རེད། སྤྱིར་བཏང་ལྷ་ས་སྐྱིད་ཆུ་ཕལ་ཆེར་ད་ས་གནས་དེ་རང་གི་རྫོང་ཁག་དགུ་ལྷག་ཙམ་ཅིག་གི་ད་ཅིག་མི་ཚོ་གི་འཚོ་གནས་ཐད་ཀར་དེ་འདི་ལ་བརྟེན་ནས་བསྡད་ཡོད་ས་རེད་བ། དེ་ཚོ་ལ་ཤུགས་རྐྱེན་འདྲ་པོ་ག་འདྲ་འདྲ་པོ་ཐེབས་ཀྱི་ཡོད་རེད། ད་ད་ལྟ་གནས་སྐབས་ལ་ག་རེ་ཟེར་དགོས་རེད། ད་ལྟ་ཁྱོད་ནི་གོང་ལ་ལབ་པ་ནང་བཞིན་ཅིག་གི་དེའི་སྔོན་གྱི་གློག་ཁང་གཉིས་བརྒྱབ་ཡོད་རེད་བ། ལྷ་ས་སྐྱིད་ཆུ་སྟོད་ལ། ད་ལྟ་དེ་འཕང་མདོ་ཆུ་གློག་ཟེར་ཡ་དང་འབྲི་གུང་ཆུ་མཛོད་ཟེར་ཡ་ཆུ་མཛོད་ཟེར་གཉིས། དེ་བརྒྱབ་པའི་རྐྱེན་བྱས་ནས་ལྷ་ས་སྐྱིད་ཆུ་ཧ་ལམ་སྐམ་འགྲོ་ཡ། སྐབས་གཅིག་རིང་གོ་ལ་ད་ག་རེ་ཟེར་ན་ཆུ་མཛོད་དེ་བརྒྱབ་ཚར་དུས་ཆུ་མཛོད་དེ་མ་དགོས་བར་དུ་ཆུ་ཧ་ལམ་སྐམ་འགྲོ་ཡ་དེ་འདྲ་ཆགས་འདུག་བ། ད་དེ་འདྲའི་ཐོག་ནས་ལྷ་ས་སྐྱིད་ཆུ་སྐམ་འགྲོ་ཡ་དང་ཉ་མང་པོ་ཅིག་སྐམ་གཏོང་འགྲོ་ཡ་གི་གནས་ཚུལ་དེ་འདྲ་བྱུང་ཤག་དེ་འདྲའི་ཤུགས་རྐྱེན་ཐོག་ནས་ད་ཅིག་ཞིང་པ་ཚོ་ལ་སྐྱོན་ག་འདྲ་བཟོས་ཡོད་མེད་ད་ལྟ་ནས་མངོན་གསལ་དོད་པོ་ཅིག་ཆགས་ཚར་འདུག་བ། ད་དེའི་ཐོག་ལ་ད་ལྟ་ང་གཉིས་རང་གཉིས་ཀྱི་ལབ་བཤད་ལབ་ཡ་གི་ད་ལྷ་ས་སྐྱིད་ཆུ་ཐོག་གི་ཆུ་མཛོད་དྲུག་ཟེར་ཡ་དེ་གི་དེ་ག་ནང་བཞིན་ཞིག་གི་ད་ཆུ་ཕོན་ཆེན་པོ་ཞེ་པོ་ཅིག་དེ་འདྲ་བཀག་ཡོང་དུས། ཞིང་པ་ཚོ་ལ་ད་སྤྱིར་བཏང་གནས་སྐབས་ཀྱི་ཅིག་ཞིང་ལས་ཀྱི་ཞིང་ཁ་ནང་ལ་ཆུ་འདྲེན་ཡ་དཀའ་ངལ་འཕྲད་ཡ་ཡིན་པ་བྱས། དེའི་ཐོག་ལ་ད་ལྟ་ངས་དྲི་བ་དྲི་ལན་བྱེད་ས་གཅིག་རྒྱ་ནག་སི་ཁྲོན་ཞིང་ཆེན་གྱི་ས་གཤིས་བརྟག་དཔྱད་ལས་ཁུངས་ཀྱི་ད་གཙུག་ལག་སློབ་དཔོན་མཁས་པ། རྒྱ་ནག་ནང་ནས་གྲགས་ཅན་ཅིག་རེད་ཤག་ཁོ་རང་གིས་ལབ་ན་མ་འོངས་པར་ཆུ་ལོག་རྒྱག་ཡག་གི་ཉེན་ཁ་ཆེན་པོ་ཞིག་ཡོད་རེད། ད་ཆུ་མཛོད་ནང་ལ་བྱེ་མ་མང་པོ་ཅིག་ཕུང་གསོག་ཐུབ། དེ་འདྲའི་ཐོག་ནས་ཉི་མ་གཅིག་ལ་ཆུ་ལོག་རྒྱག་ཡག་གི་ད་ལྟའི་སྤྱི་ཚོགས་ཆུ་མཛོད་མང་ཆེ་ལ་དེ་ཡོད་རེད། ཨ་ནི་ལྷ་ས་སྐྱིད་ཆུ་གི་ད་ལྟ་ཆུ་མཛོད་དྲུག་ལ་ད་ག་ནང་བཞིན་ཅིག་གི་ཉེན་ཁ་འཕྲད་སྲིད་གི་རེད། དེ་ཆུ་ལོག་དེ་དང་མཉམ་དུ་ལ་ཡང་ཅིག་ས་འགུལ་རྒྱག་ཡག་གི་ཉེན་ཁ་ཡོད་རེད་ཟེར་ནས་ཆུ་མཛོད་བརྒྱབ་པ་ལ་བརྟེན་ནས་ས་འགུལ་རྒྱག་ཡག་གི་ཉེན་ཁ་དེ་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་དེ་སྤྱིར་བཏང་སྔོན་མ་ཆེ་ཤོས་རེད། ཅིག་དང་། སྐད་ཆ་ངོ་མ་དེ་དང་པོ་རྒྱ་ནག་ལ་མཐོང་ཡ་དེ། འགག་གསུམ་ཆུ་མཛོད་ཟེར་ཡ་དང་Three Gorges Dam ལབ་ཡ་དེ། 2008་ལ་དེ་བརྒྱབ་ནས་བྱས་ཏེ་དེའི་རྗེས་ལ་ག་རེ་ཟེར་དགོས་རེད། ད་ས་འགུལ་རྒྱུག་རེད་བ། དེ་ནས་རྒྱ་ནག་སི་ཁྲོན་ཞིང་ཆེན་གྱི་ས་འགུལ་ཆེན་པོ་རྒྱུག་རེད་བ། དེ་རྒྱུག་དུས་དེ་དང་ཆུ་མཛོད་དེ་གཉིས་འབྲེལ་བ་འདུག་ཟེར་ལབ་མཁན་དེ་ངས་ད་ལྟ་དྲི་བ་དྲིས་ལན་བྱེད་ས་ག་རེ་ཟེར། རྒྱ་མི་ད་ལྟ་པོ་རོ་ཕེ་སོར་སི་ཁྲོན་ཞིང་ཆེན་གྱི་ས་གཤིས་ལས་ཁུངས་ཀྱི་ཨ་ནི་གཙུག་ལག་སློབ་དཔོན་ ག་རེ་ཟེར་ཧྥན་ཤི་ཡའོ་ལབ་ཡ། ཁོ་རང་རེད་ཤག་ཁོ་རང་གཙོ་བོ་གཅིག་དེ་དུས་འདི་རེད་ཤག་ཁོ་ཚོ་ག་རེ་ལབ་ཡོད་ཟེར་ན་ད་ཆུ་ཕོན་ཆེན་པོ་གཅིག་ས་ཆ་གཅིག་རང་ལ་དེ་ནས་ཅིག་གསོག་གཅིག་ཉག་གཉིས་ནི་ད་ཆུ་མཛོད་རྒྱག་འོང་དུས་ས་རྐོ་རྡོ་སློག་མང་པོ་བྱེད་རོ། ཨ་ནི་ལྷག་པར་དུ་གཙོ་ཆེ་ཤོས་དེ་ད་ཆུ་ཕོན་ཆེན་གཅིག་ས་ཆ་གཅིག་གི་ནང་ལ་གསོག་ཡོང་དུས་དེ་གི་རང་བཞིན་ནི་ད་ས་ཡི་འོག་ལ་ང་རང་ཚོ་དུས་བལྟས་ན་ས་དུས་སུ་སྒོ་རེ་རེ་འདྲ་བོ་ཅིག་ཡོད་རེད་དེ། ཡོང་རྒྱུ་ས་ཡི་ནང་ལོགས་ལ་ད་རྩིག་པ་བརྩིགས་པ་ནང་བཞིན་ཅིག་ས་ཡི་རིམ་པ་མང་པོ་ཅིག་ས་ཆེན་ཅིག་མི་ལྟ་ན་ plate tectonic ལ་དེ་མང་པོ་ཅིག་གི་གྲུབ་བསྡད་པ་ཡོད་དུས། ཨ་ནི་ཆུ་ལྗིད་ཁོག་ཆེན་པོ་ཅིག་ཡོད་དུས་རང་བཞིན་ནས་དེ་ས་ལ་འགུལ་སྐྱོད་འགྲོ་ཡ། ད་གཙོ་བོ་ཡོང་སྟངས་དེ་དེ་འདྲ་ཡོང་གི་རེད། ད་དེ་ད་ཅིག་རྡོ་ཡིན་ན་ལྷ་ས་གཙང་པོ་ཐོག་ལ་ད་ལྟ་ཆུ་མཛོད་དྲུག་རྒྱག་ཡ་དེ། སྤྱིར་བཏང་ནས་བཤད་ཡིན་ན་ཆུ་དེ་ནས་ཕོན་ཆེན་པོ་ཧ་ལས་ཡ། ད་ལྟ་ག་རེ་ཟེར། འགག་གསུམ་ཆུ་མཛོད་ནང་བཞིན་གྱི་ཆུ་མཛོད་ཆེན་པོ་དེ་འདྲ་རེད་མི་འདུག་ཆུ་ཕོན་ཆེན་པོ་དེ་རེད་མི་འདུག་ད་ཡིན་ན་ངས་ད་ལྟ་ཁོ་སྐད་ཆ་དྲི་ས་གི་ཧྥང་ཤི་ཡའོ་ལབ་ཡ་ཁོ་རང་གི་པོ་རོ་ཕེ་སར་དེ་ག་རེ་ལབ་འདུག་ཟེར་ན། སྤྱིར་བཏང་བོད་ཁོ་ལྷ་ས་གཙང་པོ་རྒྱུག་ཡོད་དེ་ལྷ་ས་གཙང་པོ་དང་ཡར་ཀླུང་གཙང་པོ་རྒྱུག་སོགས་ཀྱི་ས་ཁུལ་དེ་ཚོ་ས་འོག་ལ་ས་གཡོ་འགུལ་ཆེན་པོ་ཡོད་དེ་ས་གི་ས་ཆ་དེ་འདྲ་འཁེལ་བསྡད་ཡོད་རེད། སྤྱིར་བཏང་ད་ས་འགུལ་རྒྱུག་ཡག་གི་ཉེན་ཁ་ཆེན་པོ་ཡོད་ས་གི་ས་ཆ་འཁེལ་བསྡད་ཡོད་རེད། དེ་འདྲ་སོང་ཙང་ས་གནས་དེ་ཚོ་ལ་འཛུགས་སྐྲུན་བྱེད་ཡ་དེ་ལྷག་པར་ཆུ་མཛོད་ཀྱི་འཛུགས་སྐྲུན་བྱེད་ཡ་དེ་དམིགས་བསལ་གྱི་ཉེན་ཁ་ཡོད་རེད་ཟེར་ནས་དེ་འདྲ་བཤད་འདུག་ལགས་སོ། ད་ཅི་ལྷ་ས་ལ་ཕལ་ཆེར་ད་ལྟ་ཅི་རྒྱ་ནག་གི་དམར་ཤོག་ཚོགས་པའི་གི་དཔོན་རིགས་ཁྲེན་ཆིང་ཀོན་རེད། ཨ་ནི་ད་ལྟ་ཆེ་ད་ལ་ད་ཁོང་ཚོ་ཚང་མ་གི་ད་ལྟ་དེ་ལས་འཆར་དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་འདུག་རེད། ད་གནང་ཡ་གཙོ་བོ་དེ་ཅི་གཞུང་ལ་ཅི་ཡོང་འབབ་མཐོ་པོ་ཡོང་ཡ་དང་དེ་འདྲའི་གི་ཆེད་དུ་ད་དཔལ་འབྱོར་གི་རང་ལ་བརྟེན་ནས་འཛུགས་སྐྲུན་གི་ལས་གཞི་འདྲ་པོ་ཅིག་ཡིན་པ། ཡང་ཕྱོགས་གཞན་ཐོག་ནས་དེ་ལྷ་ས་དཔེ་དེ་མཛེས་སྡུག་ལྡན་པ་བཟོ་ཡ་གི་དེ་འདྲའི་གི་ཆེད་དུ་རེད་ཟེར་ནས་དེ་གི་ལྷ་ས་གི་ཁོར་ཡུག་དེ་ག་འདྲ་འགྱུར་བ་བཏང་ཐུབ་ཀྱི་རེད། ད་སྤྱིར་བཏང་ཁྱོད་རང་གོང་ལབ་པ་ནང་བཞིན་ད་ཁྲེན་ཆོན་གོ་གི་སྐབས་སུ་ལས་གཞི་དེ་ལྟ་སྐོར་བྱས་སྐད་ཆ་དེ་འདྲ་བཤད་ཤག་སྐད་ཆ་བཤད་ནས་ཞི་ཅིན་ཕིང་གི་ད་ལྟ་གྲུབ་དེ་ནས་ལུང་དྲངས་བྱས་ནས་ཨ་ནི་བོད་ཀྱི་ཁོར་ཡུག་དེ་དེ་ནས་ལ་གནོད་པ་བྱེད་གི་མ་བྱེད་ཡག་གི་དེ་འདྲ་བྱེད་ཡིན་ཟེར་ལབ་ཤག་དེ་མཉམ་དུ་ལ་ཆེ་དགྲ་ལྷ་མཉམ་དུ་ལ་འདུག་ད་མི་མང་པོ་ཅིག་བལྟས་ཡོད་ན་ངས་ཏོག་ཙམ་ཕར་བལྟས་བསྡད་ན། ལྷ་སའི་ནང་ལོགས་ལ་ད་འགྱུར་བ་གཏོང་ཡ། འཛུགས་སྐྲུན་དེ་གཅིག་པུ་མ་ཟད་པའི་གཞན་དག་བར་སྐོར་ནང་ལ་འགྱུར་བ་གཏོང་ཡ། དཔེར་ན་2013ལོ་ལ་བར་སྐོར་ལ་འགྱུར་བ་ཆེན་པོ་ཞིག་བཟོ་བཅོས་མང་པོ་བརྒྱབ་སོང་། དེ་ཚོ་མང་པོ་ཅིག་ཆེ་དགྲ་ལྷ་གི་བསམ་བློ་ཡིན་པའི་བཟོ་འདྲ་ཅིག་དེ་འདྲ་ཅིག་འདུག་ཆེ་དགྲ་ལྷ་དེ་ག་རེ་ཟེར་ན་ཁོ་རང་ཡང་ཅིག་བོད་རིགས་རེད། ཁོ་རང་གི་ད་དམིགས་ཡུལ་ག་རེ་ཡོད་ན་ཤོད་ཐུབ་ཀྱི་མ་རེད། ཡིན་ན་ཁོ་རང་གི་ངོས་ཀྱི་ཅིག་ངོས་ནས་ད་བཟང་པོ་ཡག་པོ་བརྩི་དགོས་ན་སྡུག་ཅག་བརྩི་དགོས་ན་ཅིག་ཟེར་ཡག་གི་ཁོ་ནུས་པ་ཆེན་པོ་ཡོད་མཁན་མི་དེ་འདྲ་ཅིག་ས་རེད། སྔོན་མ་ཡུན་ནན་ལ་ཁོ་རང་ད་ལྟ་བདེ་ཆེན་བོད་རིགས་རང་སྐྱོང་ས་ཁུལ་ལ་དེ་འགོ་ཁྲིད་བྱེད་བསྡད་པའི་སྐབས་ལ་ད་ཡུན་ནན་ཞིང་ཆེན་ད་ལྟ་དེ་རྗེ་ཐང་རྫོང་དེ་ཤང་རི་ལ་ཟེར་ཡ་ལ་ཕར་བསྒྱུར་ཡག་གི་ལས་ཀ་ཟེར་ཡ་ལ་ཁོ་རང་གི་མང་པོ་ཅིག་བརྩིས། དེ་འདྲའི་གི་ནུས་པ་ཐོན་ནས་ཁོ་རང་ད་ཆབ་སྲིད་ཀྱི་གོ་གནས་ཡང་འཕར་འགོ་བཙུགས་རེད་པ། ད་ལྟ་ལྷ་ས་ལ་འགྱུར་བ་མང་པོ་ཅིག་འགྲོ་ཡ་དེ་ཁོ་རང་ད་ཕལ་ཆེར་ཁོ་རང་གི་འཆར་གཞི་དང་དམིགས་ཡུལ་དེ་ནི་མང་པོ་ཅིག་ཡོད་ས་རེད། དེ་འདྲ་བཤད་སྙིང་འདོད། ད་ལྟ་ཅི་ཆུ་མཛོད་དེ་འདྲའི་ཤུགས་ཆེན་པོ་བརྒྱབ་ཡིན་དུས་ཁྱེད་ཀྱིས་གསུངས་པ་ནང་བཞིན་ཆུ་ད་ལྟ་ཤུགས་ཆེན་པོ་ཞེ་དྲག་ཞེ་དྲག་བསགས་ཐུབ་ཀྱི་ཡོད་ཀྱི་མ་རེད། ད་ཡིན་ནའི་ཡང་ཆུ་མཛོད་འདི་བརྒྱབ་ཡོང་དུས་ཉ་ཆུ་ནང་ལ་ཡོད་པའི་གི་ཉ་དེ་ཚོ་སྤྱིར་བཏང་ཡང་ཕར་འགྲོ་ཚུར་འོང་བྱེད་དགོས་ཀྱི་འདུག་རེད། དེ་འདྲའི་ཐོག་ལ་ཡང་ཅིག་ག་འདྲ་ཆགས་ཀྱི་ཡོད་ན། ད་ཅི་ཡུལ་སྐོར་སྤྲོ་འཆམ་ཕེབས་ཡ་གི་དེ་འདྲ་ཅིག་ཟེར་དུས་ཡུལ་སྐོར་སྤྲོ་འཆམ་ལ་ག་རེ་ཕན་ཐོགས་ཀྱི་ཡོད་རེད། ཁོང་ཚོ་ད་འདི་ནང་ལོགས་ལ་ཅི་གྲུ་གཟིངས་བཏང་ནས་འགྲོ་ཡ་འདྲ་པོ་ད་དེ་འདྲ་བཤད་ཀྱི་ཡོད་རེད་པས། གྲུ་གཟིངས་བཏང་ཡ་དེ་འདྲ་འདུག་ད་ལྟ་ནས་ཆུ་མཛོད་ཨང་གསུམ་པ་དེ་རྒྱག་ཚར་བ། ཁོང་ཚོ་རྒྱ་ནག་གཞུང་གིས་དེ་ནས་གསར་འགྱུར་བཏང་ཡོད་དུས་གྲུ་གཟིངས་དེ་ནས་བཟོས་ཤག་གྲུ་གཟིངས་ཀྱི་ཅིག་བོད་ཀྱི་ཁྱད་ཆོས་ཡོད་མཁན་དེ་ལྷ་ཁང་གི་བཟོ་འདྲ་དེ་ནས་བཟོས་དེ་ནས་བཤིག་ཤག་ད་ཡིན་ན་གཙོ་བོ་དེ་ཁོ་རང་ཚོའི་ཡུལ་སྐོར་སྤྲོ་འཆམ་ཡར་རྒྱས་གཏོང་ཡ་ཡིན་ལབ་ཡ་དེ། ད་ཁོ་སྐྱོན་བརྗོད་བྱེད་མཁན་དཔེར་ན་ད་ལྟ་བསྐྱར་དུ་ངས་ལུང་དྲངས་པ་ཡིན་ན་གོང་དུ་ངས་སི་ཁྲོན་ཞིང་ཆེན་གྱི་མཁས་པ་དེ་ཁོ་རང་གིས་ག་རེ་ལབ་འདུག་ཟེར་ན། བོད་ལ་ཡུལ་སྐོར་འགྲོ་ཡ་དེ་ཨ་ནི་ཆུ་མཛོད་རྫུན་མ་བཟོས་ཀྱི་ལྟ་ག་འགྲོ་གི་ཡོད་མ་རེད། ཁོ་རང་རང་གི་ཚིག་རེད་ད། བོད་ལ་ཡུལ་སྐོར་འགྲོ་མཁན་དེ་ཚོ་བོད་ཀྱི་རིག་གཞུང་དང་བོད་ཀྱི་མཛེས་སྡུག་རང་བྱུང་ཁོར་ཡུག་ལ་ལྟད་མོ་ལྟ་ག་འགྲོ་གི་ཡོད་རེད། དེ་རེད་མ་གཏོགས་པའི་ཅིག་གི་བོད་ནང་ལ་ཡུལ་སྐོར་ཡར་རྒྱས་གཏོང་ཡ་ལ་ཡིན་གཅིག་མིན་གཉིས་དེ་མིས་བཟོས་པའི་ཆུ་མཛོད་དེ་འདྲ་རྒྱག་དགོས་ཡ་ཡོད་མ་རེད། དེ་བཞིན་ད་ལྟའི་སྐོར་རྒྱུ་མཚན་འདྲ་བོ་ཅིག་ཡོད་བསྡད་པ་ཅིག་ཆགས་བསྡད་འདུག་ལགས་སོ་ལགས་སོ། ད་ད་ལྟ་ཅི་སྤྱིར་བཏང་ཕྱི་ལོགས་ནས་ཡང་ཅིག་སྐྱོན་བརྗོད་བྱེད་མཁན་དེ་ཚོ་མང་པོ་ཅིག་གིས་རྒྱ་ནག་གི་ཆུ་མཛོད་འདི་བརྒྱབ་པ་དེ་གི་མ་འོངས་པ་ཅིག་ཨེ་ཤི་ཡ་གི་ད་ཅིག་ན་ལུང་པ་དེ་ཚོ་གི་ཆུ་དེ་ཚོ་རྒྱ་ནག་གིས་བེད་སྤྱོད་བཏང་བྱས་ནས་ཡང་ཅིག་ཤུགས་རྐྱེན་ཆབ་སྲིད་དང་དཔལ་འབྱོར་དེ་འདྲའི་ཐོག་ལ་ཡང་ཅིག་ལུང་པ་གཞན་པ་དེ་ཚོ་ལ་ཤུགས་རྐྱེན་ཐེབས་ཡ་གི་དེ་འདྲའི་གི་ཡང་ཁོ་རང་ཚོ་ཆགས་ཀྱི་ཡོད་རེད་ཟེར། དེ་ཐོག་ལ་བཤད་ཡ་དེ་ཏོག་ཙམ་ཤུགས་ཆེན་པོ་ཡོད་རེད་པས། ད་ལྟ་ཤུགས་ཆེན་པོ་རེད། སྤྱིར་བཏང་ད་བོད་ཆུ་མང་པོ་ཅིག་རྒྱ་གར་བང་ལ་དེ་ཤི་དེ་ནས་མར་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཅིག་འགྲོ་གི་ཡོད་རེད་བ། དེ་ཚོ་སྔོན་མ་ནས་ད་སྐད་ཤོད་བཞིན་པ་ཅིག་རེད། ད་དཔེར་ན་སྔོན་མ་ད་ལྟ་ཆུ་མཛོད་ཁ་ཤས་ཡུན་ནན་ཞིང་ཆེན་དུ་བ་ཆུ་མཛོད་ཁ་ཤས་རྒྱག་ཡོང་དུས་ཨ་ནི་ད་ནི་ཁོ་རང་ཚོ་མེ་ཁོང་ལ་དེ་རྫ་ཆུ་གི་ཐོག་ནས་ཆུ་མེ་ཆུ་ལ་དཀའ་ངལ་ཞེ་པོ་འཕྲད། ཞིང་པ་དེ་ཚོ་དཀའ་ངལ་འཕྲད། དེ་འདྲ་བྱུང་ཚར་ཤག་ཡིན་ན་ད་ལྟ་ངའི་ཁ་སང་ཞིབ་འཇུག་དེ་གི་ནང་ལོགས་ལ་བོད་ནང་ལ་རྒྱུན་རིང་པོ་ཆུའི་སྐོར་ལ་ཞིབ་འཇུག་བྱེད་མྱོང་མཁན་ཁ་ན་ཌ་གི་རྩོམ་པ་པོ་བོད་སྐོར་ལ་དེབ་ཆུའི་སྐོར་དེབ་ཅིག་བྲིས་ཡོད་རེད། ཁོ་རང་གིས་ལབ་ན་ག་རེ་ལབ་འདུག་ཟེར་ན། ད་ལྟ་རྒྱ་ནག་གཞུང་གིས་ཆུ་མཛོད་མང་པོ་རྒྱག་ཡ་དེ་གི་དམིགས་ཡུལ་གཅིག་གཙོ་བོ་གཅིག་ མ་འོངས་པ་ད་ལྟ་འདི་ས་གོ་ལ་འགྱུར་གནམ་གཤིས་འགྱུར་བ་སྐོར་ནས་ཆུ་དཀོན་རུ་འགྲོ་ཡ་གི་ད་མི་མང་པོ་ཚོད་དཔག་ཟེར་གི་ཡོད་ར། རྒྱ་ནག་ནང་ལ་ ཆུ་གི་ཆེད་དུ་དམག་ཆེན་ཡོང་གི་རེད་ཟེར་དེ་འདྲའི་བཤད་སོང་འདུག་དམག་ཆེན་ཡོང་གི་རེད་ཟེར་གི་ཡོད་ར། ད་ཡ་ད་ལྟ་ཆུ་མཛོད་མང་པོ་རྒྱག་ཆུ་བསགས་ཡ་དེ་མཚོ་བརྩིགས་ནས་ཆུ་ཆེན་དེ་ཚོ་ཁ་ཚུར་བསྒྱུར་ནས་རྒྱ་ནག་ད་ལྟའི་སྔོན་མ་ནས་སྐད་ཆ་བྱུང་སོང་བ་ཅིག་རེད་རེད་རེད། ཁ་ཤས་ བསྒྱུར་གི་ཡོད་རེད་ཟེར་ཡོང་། དེ་འདྲའི་འཆར་གཞི་རེད། ཡང་གཉིས་ནས་ད་ཆུ་མང་པོ་ཅིག་བསགས་བསྡད་ཡོད་ན་རྒྱ་ནག་ཆུ་དགོས་མཁོ་ཡོད་ན་ཨ་ནི་ཆུ་མཛོད་ནས་མར་གཏོང་ཆོག་ཆོག་དེ་འདྲ་གི་དམིགས་ཡུལ་ཡོད་རེད་ཟེར་ནས་བཤད་ཉེན་འདུག་རེད་རེད་རེད། ཨ་ནི་ད་ལྟ་ཅི་མཐའ་སྡོམ་དེ་ལ་ད་ལྟ་དེ་སྤྱི་བཏང་བོད་ནང་ལོགས་ལ་འཛུགས་སྐྲུན་ལས་གཞི་གི་དེ་ཐོག་ལ་སྤྱི་བཏང་ང་ཚོའི་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཟེར་ན་རེད། ངོ་རྒོལ་དེ་འདྲ་ཡོད་མ་རེད། གཙོ་བོ་ཆེ་ཤོས་ཀྱི་བོད་མི་ལ་ཡུལ་མི་ལ་ཕན་པ་ཡིན་ན་ཨ་ནི་འཛུགས་སྐྲུན་ག་རེ་བྱས་ན་འགྲིག་གི་འདུག་ཟེར་ཡ་གི་དེ་འདྲ་གི་ད་ཅིག་སྐད་ཆ་ཅིག་ཡོད་རེད། ད་ལི་ཆུ་མཛོད་དེ་འདྲ་བརྒྱབ་ཡོང་དུས་ལས་གཞི་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ཨ་ནི་དེ་གི་ཡུལ་མི་ཚོ་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཡ་གི་ད་ཅིག་ག་རེ་འདྲ་བོ་ཡོང་གི་ཡོད་རེད་དེ། དེ་ཡུལ་མི་ལ་དཔེར་ན་གློག་ཁང་འདྲ་བོ་ཆ་བཞག་ན་དེ་གློག་རག་ཡ་ལ་ཕན་དགོས་ཀྱི་རེད། ད་ཡིན་ན་མཁས་པ་ཚོ་ག་རེ་ལབ་འདུག་ངས་ཞིབ་འཇུག་པ་དེ་འདྲ་ལ་སྐད་ཆ་དྲིས་དུས་ད་ལྟ་གློག་ཁང་རྒྱག་ས་མང་པོ་ཅིག་མཚོ་བརྩིགས་ནས་རིམ་པས་རིམ་པས་གློག་ཚང་མ་རྒྱ་ནག་ལ་མར་གཏོང་ཡག་གི་འཆར་གཞི་དེ་འདྲ་རེད་ཤག་ཡང་གཉིས་ནས་གློག་ཁང་རྒྱག་ས་མང་པོ་ཅིག་དཔེར་ན་ཆབ་མདོ་ཆ་བཞག་པ་ཡིན་ན་གཡུ་ལུང་ཟངས་གཏེར་ཡོད་ས་དེ་བ་ལ་མཚོ་གློག་ཁང་རྒྱག་བྱས་ནས་གཏེར་ཁ་སྔོག་ཡག་གི་ཆེད་དུ་གློག་བེད་སྤྱོད་གཏོང་ཡག་དེ་འདྲ་རེད་ཤག་དེ་ཡོད་དུས་ད་མང་ཚོགས་ལ་ཏིས་ཏིས་ཕན་ཞོར་ལ་ཕན་གི་རེད་མ་གཏོགས་པའི་གཙོ་བོ་གི་དམིགས་ཡུལ་དེ་དེ་འདྲ་ཡིན་ས་མ་རེད། ད་བོད་ཀྱི་ས་ཆ་ཆ་བཞག་ད་ཆུ་ཕལ་ཆེར་ལ་ད་ཡང་ལ་ད་ལྟ་ཆུ་མཛོད་ཆེན་པོ་མ་བརྒྱབ་པར་རྒྱ་མ་50་མ་གཏོགས་ལྷག་མི་འདུག་བ། དེ་འདྲ་ཡིན་ན་ད་ཅིག་གཙོ་བོ་དེ་ངས་བལྟས་ན་རྒྱ་ནག་ནང་ལོགས་ནས་ད་ལྟ་ཅིག་ལབ་དགོས་ཡ་གལ་ཆེན་པོ་ཅིག་གི་དེ་བསམ་གི་འདུག་རྒྱ་ནག་ཁོ་རང་ཚོ་གི་ནང་ལོགས་ལ་ད་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་པ་དེ་ནི་མང་པོ་འདུག་བ། ཁོང་ཚོ་གི་ནུས་པ་གང་ལ་གང་འཚམ་ཐོན་ཡོད་ས་རེད། ཁོང་ཚོ་གི་ཅིག་སྐད་རྒྱག་ཡ་དེ་ཚོ་མང་པོ་ཅིག་གི་ས་གནས་མི་མང་ལ་ཕན་ཐོགས་གི་མི་འདུག་ཟེར་ནས་བཤད་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན་རྒྱ་ནག་ད་ལྟ། ད་ལྟ་ལྷ་ས་ལ་ངོ་རྒོལ་ཡོད་མེད་ཐོག་ལ་ཧ་གོ་གི་མ་རེད། མི་མང་ཚོ་གི་དེའི་ཐོག་ལ་ལྟ་སྟངས་ག་རེ་ཡོད་མེད། ངོ་རྒོལ་ད་ལྟའི་སྐབས་ལ་ཡོད་པའི་སྐད་ཆ་མི་འདུག་སྐད་ཆ་མི་འདུག་ལབ་ན་མི་ཁ་ཤས་ལབ་ན་ད་དེ་ཡག་པོ་འདུག་ཟེར་མཁན་དེ་འདྲ་ཡང་འདུག་ཟེར་གི་འདུག་ད་དེ་ཡིན་ན་ཡང་ཁོ་རང་ཚོས་ཅིག་ཕུགས་རྒྱང་རིང་པོ་ག་རེ་ཡོང་གི་ཡོད་མེད་ཀྱི་ཉམས་མྱོང་མེད་པའི་སྟེང་ནས་དེ་འདྲ་ཡིན་ས་རེད་ཟེར་ནས་དེ་འདྲ་བཤད་མཁན་འདུག་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་དུས་ཚོད་བཅད་པའི་ཞུ་མཚམས་དེ་ན་བཞག་གི་ཡིན། ཨ་ནི་དེ་རིང་འདིར་ཕེབས་པ་ཡང་། ཨོ་ཐུགས་རྗེ་ཆེ། དེ་རིང་ཡང་གོ་སྐབས་གནང་བ་བཀའ་དྲིན་ཆེ། ལགས་སོ། ཨོ་ཡ། ཨ་ནི་ང་ཚོ་དེ་རིང་ལེ་ཚན་ཉན་མཁན་རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཡེ་ཤེས་རྡོ་རྗེ་ལགས་དང་རྡོ་རྗེ་ཆོས་འདུས་ལགས་གཉིས་ཐུགས་རྗེ་ཆེ། མཐའ་མཇུག་ཏུ་ན་གཞོན་རྒྱལ་གཅེས་དཔའ་བོ་རྡོ་རྗེ་ཚེ་རིང་ལགས་དང་སྐལ་བཟང་དབང་འདུས་ལགས་གཉིས་ཀྱིས་གཙོས་བོད་དོན་ཆེད་སྐུ་ལུས་མེར་སྲེག་གནང་མཁན་ཚོར་གདུང་སེམས་མཉམ་སྐྱེད་ཀྱི་ཆེད་གཞས་པ་རྟ་མགྲིན་ཚེ་བརྟན་ལགས་ཀྱིས་བཏང་གནང་བའི་གླུ་གཞས་གསར་པ། མེ་ལྕེ་རེ་རེ་ཚེ་སྲོག་རེ་རེ་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ་དེ་རིང་གི་ལས་རིམ་མཇུག་བསྡོམས་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། མེ་ལྕེ་རེ་རེ་ཚེ་སྲོག་རེ་རེ། མེ་ལྕེ་རེ་རེ་ཚེ་སྲོག་རེ་རེ། ངའི་སྤུན་ཟླའི་རྣམ་ཤེས་གསོན་པོ་དེ། དམར་པོ་མེ་ལ་འབར་སོང་། རང་དབང་ཆེད་དུ་འབར་སོང་། ང་ཚོ་མི་ཁྲོ་ཆེ་མ་མི་ཚིམ་པར་ལ། ལྷབ་ལྷབ་ཏུ་འབར་བའི་མེ་ལྕེ་མཐོང་དུས། སེམས་པ་ནི་ཚིག་སོང་།